གྲོགས་ཕན་བྱེད་པའི་གདོན་འདྲེ། བུ་ཆུང་བསྟན་འཛིན་གྱིས། ང་གདོན་འདྲེ་ཆགས་འདོད་འདུག་ངའི་སེམས་གཏིང་ནས་གདོན་འདྲེ་ཆགས་འདོད་འདུག་ཅེས་ལབ། བུ་བསྟན་འཛིན་གྱིས་རང་གི་འདོད་པ་དེ་གལ་ཆེན་པོ་བརྩི་བཞིན་ཡོད། ཁོས་ག་རེ་བྱེད་འདོད་ཡོད་མེད་ཤེས་ཀྱི་ཡོད། གལ་ཏེ། ཁོས་གདོན་འདྲེ་ཆགས་ཚུལ་ཤེས་ཀྱི་མེད་ན། གདོན་འདྲེ་ཇི་ལྟར་ཆགས་སམ། དེར་བརྟེན། ཁོའི་བསམ་བློའི་ནང་། གདོན་འདྲེའི་སློབ་གྲྭའི་ནང་འགྲོ་དགོས་སྙམ། གདོན་འདྲེ་ཇི་ལྟར་ཆགས་ཚུལ་སློབ་མཁན་གྱི་སློབ་གྲྭ་ཞིག་ངེས་པར་དུ་ཡོད་ཀྱི་རེད། ཁོས་གུ་གལ་ནས་སློབ་གྲྭ་དེ་འདྲ་ཞིག་རྙེད་ངེས་རེད་སྙམ་སྟེ། གཞོན་སྐྱེས་ཚོ་ལྟར་དྲ་རྒྱའི་ནང་འཚོལ་ཞིབ་བྱས་པ་རེད། ཁོས་གུ་གལ་ནང་གདོན་འདྲེ་སློབ་གྲྭ་ཞེས་བྲིས་ནས་བཙལ་ཡང་། དེ་ལས་བློན་ཆེན་སློབ་གྲྭ་དང་། འཛིན་སྐྱོང་གི་སློབ་གྲྭ། རོལ་དབྱངས་སློབ་གྲྭ། གསོ་རིག་སློབ་གྲྭ་སོགས་ཤར་བ་ལས། གདོན་འདྲེ་སློབ་གྲྭ་ཟེར་བ་ཞིག་རྩ་བ་ནས་མ་རྙེད། ཁོའི་སེམས་ནང་གང་ཡང་བྱེད་ཀྱི་མ་རེད། ད་དུང་ཐབས་ལམ་ཞིག་ཡོད་ཀྱི་རེད་སྙམ། ཨེ་མེ་ཛོན་ནང་གདོན་འདྲེ་ཇི་ལྟར་ཆགས་སྟངས་ཀྱི་དཔེ་དེབ་ཅིག་ཏན་ཏན་རག་གི་རེད་དྲན། དེའི་ནང་ཁ་ལག་གཡོ་སྦྱོར་བྱེད་སྟངས་དང་། ཡི་གེ་འབྲི་སྟངས། ཚོན་རྩི་གཏོང་སྟངས། ཊེ་ནིས་རྩེ་སྟངས། ལུས་ཀྱི་ལྗིད་ཚད་སྤོར་གཅོག་བྱེད་སྟངས། བདེ་སྐྱིད་ངང་ཇི་ལྟར་གནས་དགོས་མིན་སོགས་ཀྱི་དཔེ་དེབ་མཐོང་རྒྱུ་ཡོད་པ་ལས། གདོན་འདྲེ་ཆགས་སྟངས་ཀྱི་དཔེ་དེབ་མཐོང་རྒྱུ་མེད། ཁོས་བསམ་བློ་ཡང་ཡང་བཏང་བ་རེད། ཁོས་ཆེད་ལས་པ་ཞིག་ལ་སྐད་ཆ་དྲིས་ནས་སྦྱོང་རྒྱུ་དེ་ཐབས་ལམ་ཡག་ཤོས་ཡིན་པ་ཤེས། དེས་ན། གདོན་འདྲེའི་ས་ནས་སྦྱངས་ན་ལེགས་སྙམ། ཁོས་ཇི་ལྟར་བྱེད་དགོས་མིན་གདོན་འདྲེ་ལ་དྲི་དགོས། བུ་ཆུང་བསྟན་འཛིན་གྱིས། གདོན་འདྲེ་ནི་ཉལ་ཁྲིའི་འོག་ལྟ་བུ་ས་ཆ་ནག་ཁུང་ལ་དགའ་བ་ཁོ་ན་ཤེས་ཀྱི་ཡོད། དགོང་མོ་ཞིག་ལ། ཁོ་ཉལ་བར་འགྲོ་སྐབས། ཉལ་ཁྲིའི་འོག་ལ་ལྟ་ཙམ་བྱས། ཁོའི་མགོ་ཉལ་ཁྲི་ལ་འཁར་ཡང་། རེ་བ་བཟང་ས་ནས་བརྒྱབ་སྟེ། གདོན་འདྲེ་མཐོང་བར་སྒུག་ནས་བསྡད། དེ་ནས་འཇིགས་སྣང་ཆེ་བའི་སྒྲ་དྲག་པོ་ཞིག་བསྒྲགས་པ་དང་། གདོན་འདྲེ་ཞིག་ཐོན་སླེབས། གདོན་འདྲེས་བུ་ཆུང་བསྟན་འཛིན་ལ་བལྟས་ཏེ། འཇིགས་སྣང་ཆེ་བའི་སྐད་ངན་ཞིག་བརྒྱབ། འོན་ཀྱང་། བུ་ཆུང་བསྟན་འཛིན་གྱིས་ཞེད་སྣང་མེད་པར་འཛུམ་ཞིག་བསྟན་པ་ན། གདོན་འདྲེ་ཧང་སངས་ཏེ། ཁྱོད་རང་ཞེད་སྣང་ཅི་ཡང་མེད་པར་འཛུམ་སྟོན་པ་ཅི་ཡིན། ཞེས་དྲིས། བུ་ཆུང་བསྟན་འཛིན་གྱིས་བཟོད་གསོལ་དང་བཅས། དགོངས་པ་མ་ཚོམ་རོགས་གནང་། ང་ཁྱེད་རང་ལ་ཐུག་འདོད་ཡོད། ཅེས་ལབ། འདི་ཡག་རྟགས་ཤིག་མ་རེད། ང་གདོན་འདྲེ་ཡིན། ངས་མི་ལ་ཞེད་སྣང་སྐུལ་གྱི་ཡོད། གལ་སྲིད་མི་ཞེད་སྣང་མ་སྐྱེས་ན་ང་གདོན་འདྲེ་ངོ་མ་ཞིག་མ་རེད། ཅེས་ལབ། དེ་ནས་གདོན་འདྲེ་དེ་སེམས་ལྷོད་ལ་བབས་ནས། ཁྱོད་ཅིའི་ཕྱིར་ང་ལ་ཐུག་འདོད་བྱུང་བ་རེད། ཅེས་དྲིས་པར། ང་གདོན་འདྲེ་ཆགས་འདོད་འདུག་ཅེས་བཤད། གདོན་འདྲེས། ཁྱོད་རང་གདོན་འདྲེ་ཆགས་འདོད་པ་གང་ཡིན་ནམ། ཞེས་དྲིས། བུ་ཆུང་བསྟན་འཛིན་གྱིས། ལྟོས་དང་། ང་ནི་ཧ་ཅང་ཆུང་ཆུང་རེད། ངས་མི་ལ་བྱས་རྗེས་ཤིག་འཇོག་འདོད་འདུག་གལ་སྲིད་ང་གདོན་འདྲེ་ཡིན་ན་ཁོ་ཚོས་ང་ལ་དོ་སྣང་ངེས་པར་དུ་བྱེད་ཀྱི་རེད། ཅེས་ལན་བཏབ། ཨོ། ཡག་པོ་རེད། བྱས་ན། ཁྱོད་ཀྱི་གདོང་གི་རྣམ་པ་དེ་འགྱུར་བ་གཏོང་དགོས་ཀྱི་འདུག་ཁྱོད་རང་གཙང་མ་ཞེ་དྲག་འདུག་གཟུགས་པོ་ལ་ཐལ་བ་བྱུག་དགོས་འདུག་ཅེས་ལབ། བུ་ཆུང་བསྟན་འཛིན་གྱིས་གདོན་འདྲེ་དེར་ཐུགས་རྗེ་ཆེ་ཞུས་པ་དང་། གཟུགས་པོ་ལ་ཐལ་བ་བྱུག་གང་ཐུབ་བྱས། གདོན་འདྲེ་དེས། དེ་ནས་ཁྱོད་རང་འཇིགས་སྣང་ཆེ་བའི་རྣམ་འགྱུར་སྟོན་གང་ཐུབ་བྱས་ཏེ། ཇ་སྒམ་ནང་གི་གདོན་འདྲེ་དེའི་སར་ཕྱིན་ནས་ཅི་བྱེད་དགོས་མིན་དྲིས། ཞེས་ལབ། བུ་ཆུང་བསྟན་འཛིན་ཐལ་བ་འཚུབ་པའི་ཇ་སྒམ་ཕྱོགས་ལ་ཕྱིན། ཁོས་གཟབ་གཟབ་བྱས་ཏེ་སྒོ་ཕྱེ་སྐབས་སྒོ་དེ་རུ་འཁར། ནག་ཁུང་ཁྲོད་ནས་སྒྲ་དྲག་པོ་ཞིག་གྲགས་པ་དང་། འཇིགས་སུ་རུང་བའི་གདོན་འདྲེ་ཞིག་སླེབས། ཇ་སྒམ་ནང་གི་གདོན་འདྲེ་དེས། ཁྱོད་རང་འདིར་ག་རེ་བྱེད་ཀྱི་ཡོད། ཅེས་ཤེས་འདོད་ཆེན་པོས་དྲིས། བུ་ཆུང་བསྟན་འཛིན་དགོད་ཙམ་བྱས། གདོན་འདྲེས། ཁྱེད་ལ་ཞེད་སྣང་མེད་པ་གང་ཡིན་ནམ། ཞེས་དྲིས། བུ་ཆུང་བསྟན་འཛིན་གྱིས། ང་འདི་ལ་ཞེད་སྣང་བྱེད་པར་ཡོང་བ་མིན། ཞེད་སྣང་ཇི་ལྟར་བསྐུལ་བ་སྦྱང་བར་ཡོང་བ་ཡིན། ང་གདོན་འདྲེ་ཆགས་འདོད་འདུག་ཅེས་ལབ། གདོན་འདྲེས། ཁྱེད་རང་ཅིའི་ཕྱིར་གདོན་འདྲེ་བྱེད་འདོད་དམ། ཞེས་དྲིས་པས། བུ་ཆུང་བསྟན་འཛིན་གྱིས་གདོན་འདྲེ་སྔ་མ་དེར་བཤད་པ་བཞིན། ཆ་སྒམ་ནང་གི་གདོན་འདྲེ་དེ་ལའང་། ང་ཧ་ཅང་ཆུང་ཆུང་ཡིན། ངས་མི་ལ་བྱས་རྗེས་འཇོག་འདོད་འདུག་ངས་བལྟས་ན་ཐབས་ལམ་ཡག་ཤོས་དེ་གདོན་འདྲེ་བྱེད་རྒྱུ་དེ་རེད་འདུག་ཅེས་བཤད། གདོན་འདྲེས། ངས་ཤེས་སོང་། ཤེས་སོང་། དེ་ཡག་པོ་རེད། འོན་ཀྱང་ཐལ་བ་ད་དུང་མང་ཙམ་བྱུག་དགོས་ཀྱི་འདུག་འདིར་སྡོམ་ཐག་ཁ་ཤས་ཡོད། ཅེས་ལབ། བུ་ཆུང་བསྟན་འཛིན་གྱིས་སྡོམ་ཐག་རྣམས་རང་གི་གཟུགས་པོའི་སྟེང་སྦྱར་བས། ཡེ་ཤུའི་འཁྲུངས་སྐར་གྱི་སྡོང་པོ་ལྟ་བུར་གྱུར། གདོན་འདྲེ་དེས། དེ་ནས་ཁྱོད་རང་འཇིགས་སྣང་ཆེ་བའི་རྣམ་འགྱུར་སྟོན་གང་ཐུབ་བྱོས། ཞེས་བཤད། བུ་ཆུང་བསྟན་འཛིན་གྱིས། དེ་ལས་གཞན་པའི་ཐབས་ལམ་ཡོད་དམ། ཞེས་དྲིས། གདོན་འདྲེས། ཁྱོད་རང་ཅིའི་ཕྱིར་ཁྲུས་ཁང་ནང་གི་ཆ་སྒམ་སར་འགྲོ་ཡི་མེད། ཅེས་ལབ། བུ་ཆུང་བསྟན་འཛིན་གྱིས། ཐུགས་རྗེ་ཆེ། ཞེས་ལབ་སྟེ། ཐལ་བ་དང་སྡོམ་ཐག་གིས་བརྒྱན་ཏེ་ཁྲུས་ཁང་ནང་གི་གདོན་འདྲེ་ཡོད་སར་ཕྱིན། ཁོས་བག་ཟོན་ཆེན་པོས་ཆ་སྒམ་སྒོ་ཕྱེས། སྒྲ་དྲག་པོ་ཞིག་གྲགས་པ་དང་། གདོན་འདྲེ་གསུམ་པ་དེ་སླེབས། བུ་ཆུང་བསྟན་འཛིན་དགའ་ཐག་ཆོད་དེ་འཛུམ་ཞིག་བསྟན། གདོན་འདྲེ་གསུམ་པས། ཁྱེད་རང་འདི་ལ་ཅི་བྱེད་ཀྱི་ཡོད། ཞེད་སྣང་མེད་པ་གང་ཡིན། ངས་ཁྱེད་ལ་ཞེད་སྣང་བསྐུལ་ཀྱང་ཁྱེད་རང་ཞེད་སྣང་མ་སྐྱེས་པས་ང་གདོན་འདྲེ་ངོ་མ་ཞིག་མིན། ཞེས་བཤད། བུ་ཆུང་བསྟན་འཛིན་གྱིས། དགོངས་དག་ང་ལ་ཁྱེད་ཀྱི་རོགས་པ་དགོས་ཀྱི་འདུག་ང་ཁྱེད་ནང་བཞིན་གདོན་འདྲེ་ཆགས་འདོད་ཡོད། ཅེས་ལབ། གདོན་འདྲེས། ཁྱེད་ཅིའི་ཕྱིར་གདོན་འདྲེ་བྱེད་འདོད་འདུག་ཅེས་དྲིས། བུ་ཆུང་བསྟན་འཛིན་གྱིས། ང་ཧ་ཅང་ཆུང་ཆུང་ཡིན། ངས་མི་ལ་བྱས་རྗེས་འཇོག་འདོད་འདུག་ཅེས་ལབ། གདོན་འདྲེ་དེས། དེ་ཡག་པོ་རེད། ཐལ་བ་དང་སྡོམ་ཐག་གཅིག་པོ་བེད་སྤྱོད་མ་བྱེད། འདིར་ཁྲུས་ཁང་ནང་གི་ཧམ་བུ་འགའ་ཤས་ཡོད། དེ་ཚོས་ཁྱེད་རང་འཛར་འཛོར་དུ་འགྱུར་ཡོང་། ཞེས་ལབ། བུ་ཆུང་བསྟན་འཛིན་གྱིས་ཧམ་བུ་དེ་རྣམས་བྱུགས་རྗེས། གདོན་འདྲེ་གསུམ་པ་ལ་ཐུགས་རྗེ་ཆེ་ཞུས་པ་དང་། ད་དུང་ཐབས་ལམ་ཡོད་ན་གསུང་རོགས། ཞེས་ཞུས། གདོན་འདྲེས། ཐོག་མར་གདོང་གི་འཛུམ་མདངས་མེད་པར་བཟོས་ནས། རྣམ་འགྱུར་ཞེད་སྣང་ཚ་པོ་སྟོན་རྒྱུ་ཐབས་ཤེས་བྱོས། དེ་ནས་ཐབ་ཚང་གི་ཁྲུས་གཞོང་འོག་གི་གདོན་འདྲེ་དེ་ལྟ་རུ་རྒྱུགས། ཞེས་ལབ། བུ་ཆུང་བསྟན་འཛིན་གྱིས་ཉམ་ཆུང་ངུས་ཐུགས་རྗེ་ཆེ་ཞུས་ཏེ་སྐད་ཅོར་རྒྱག་བཞིན་ཐབ་ཚང་ཕྱོགས་ལ་ཕྱིན། བུ་ཆུང་བསྟན་འཛིན་ཁྲུས་གཞོང་འོག་ལ་འཛུལ་བ་རེད། ནག་ཁུང་ནང་ནས་སྒྲ་དྲག་པོ་ཞིག་གྲགས་པ་དང་། འཇིགས་སུ་རུང་བའི་གདོན་འདྲེ་ཞིག་སླེབས། བུ་ཆུང་བསྟན་འཛིན་ཁོང་དགོད་ཤོར་བཞིན་གདོན་འདྲེ་དེ་བསུས། གདོན་འདྲེས། ཁྱོད་ཁ་བཙུམ་ནས་སྡོད། ཁྱོད་འདི་ལ་ཅི་བྱེད་ཀྱི་ཡོད། ཁྱོད་ཞེད་སྣང་མེད་པ་ཅི་ཡིན། ཞེས་དྲིས། ང་འདི་ལ་གདོན་འདྲེ་ཆགས་སྟངས་ཀྱི་ལམ་སྟོན་ཞུ་བར་ཡོང་བ་ཡིན། ང་རང་སྙིང་ཐག་པ་ནས་གདོན་འདྲེ་ཆགས་འདོད་ཡོད། ཅེས་ལབ། གདོན་འདྲེས། གད་མོ་མ་ཤོར། ཞེས་བཀའ་བཏང་། གལ་སྲིད་གད་མོ་ཤོར་བསྡད་ན་གདོན་འདྲེ་ནམ་ཡང་ཆགས་ཀྱི་མ་རེད། ཅེས་བཤད། བུ་ཆུང་བསྟན་འཛིན་གྱིས། ལགས་སོ། ངས་གང་ཐུབ་ཅི་ཐུབ་ཞུ་ཡི་ཡིན། ཐབས་ལམ་གཞན་ཡོད་དམ། ཞེས་དྲིས། ཁྱེད་ཀྱི་གཟུགས་པོའི་སྟེང་ཐལ་བ་དང་། སྡོམ་ཐག་ཧམ་བུ་སོགས་ལས་ཟས་སྙིགས་མང་ཙམ་བརྒྱན་དགོས་ཀྱི་ཡོད། དེ་བཞིན་ཚ་ལུ་མའི་ཕྱི་ཤུན་དང་། ངང་ལག་གི་ཕྱི་ཤུན། སྒོང་པགས་རྣམས་གཟུགས་པོའི་སྟེང་ལ་སྦྱོར། དེས་ཁྱེད་ལ་དྲི་མ་ངན་པ་ཁ་བཅུག་གི་རེད། ཅེས་ལབ། དེ་ནས་བུ་ཆུང་བསྟན་འཛིན་གྱིས་ཟས་སྙིགས་ཐམས་ཅད་ལུས་ལ་སྦྱོར་བཞིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཞེས་ལབ། གདོན་འདྲེ་བཞི་པ་དེས། ཁྱེད་ཅིའི་ཕྱིར་གདོན་འདྲེ་ཆགས་འདོད་འདུག་ཅེས་དྲིས། ང་ཧ་ཅང་ཆུང་ཆུང་ཡིན། ངས་མི་གཞན་ལ་བྱས་རྗེས་འཇོག་འདོད་འདུག་ཐབས་ལམ་གཞན་ཡོད་དམ། ཞེས་དྲིས། གདོན་འདྲེས་ཁོ་ལ། བུམ་པའི་གདོན་འདྲེ་ལྟ་རུ་ཕྱིན་ཏེ། འཛུམ་མི་སྟོན་པའི་འབད་བརྩོན་བྱོས། ཞེས་ལབ། བུ་ཆུང་བསྟན་འཛིན་གྱིས། ལགས་སོ། ཞེས་ཞུས་ཏེ། ཁྲུས་གཞོང་འོག་ནས་གོག་འགྲོ་བྱེད་བཞིན་ཕྱིན། དེ་ནས་བུམ་པ་འཇོག་སར་ ཡར་འཛེགས། བུམ་པའི་ཁ་གཅོད་དེ་གཟབ་གཟབ་ངང་ཕྱེས་པ་དང་གློ་བུར་དུ་གྲིབ་གཟུགས་ཤིག་ཕྱི་ལོགས་ལ་མཆོངས་ནས་སླེབས། འཇིགས་སྣང་ཆེ་བའི་གདོན་འདྲེས་སྐད་ངན་སྒྲོག་བཞིན་བུམ་པའི་ནང་ནས་ཐོན་ཡོང་བ་མཐོང་བས་བུ་ཆུང་བསྟན་འཛིན་ཧ་ཅང་དགའ། བུམ་པའི་ནང་ནས་དེ་འདྲ་ཞིག་ཐོན་ཡོང་སུས་བསམ་གྱི་རེད། གདོན་འདྲེས། ཁྱོད་འདི་ལ་ཅི་བྱེད་ཀྱི་ཡོད། ཁྱོད་ཀྱིས་ཅིའི་ཕྱིར་འཛུམ་སྟོན་གྱི་ཡོད། ཅེས་དྲིས། ང་འདི་ལ་གདོན་འདྲེ་ཇི་ལྟར་ཆགས་པའི་ལམ་སྟོན་ཞུ་བར་ཡོང་བ་ཡིན། ལྟོས་དང་། ང་ཧ་ཅང་ཆུང་ཆུང་ཡིན། ངས་མི་གཞན་ལ་བྱས་རྗེས་འཇོག་འདོད་འདུག་ཅེས་ལབ། གདོན་འདྲེ་དེས། ཁྱེད་རང་ད་ལྟ་གདོན་འདྲེ་ཆགས་ཐུབ་པ་མི་འདུག་གལ་སྲིད་གདོན་འདྲེར་ཞེད་སྣང་བྱས་ན་གདོན་འདྲེ་ཟེར་བ་དེ་ཡོད་རེད། ཅེས་ལབ། ཁྱེད་ཀྱིས་རྒྱུན་དུ་མེ་ལོང་ནང་ལྟ་སྐབས། གདོང་གི་དགའ་བའི་རྣམ་འགྱུར་མཐོང་བ་དང་། རིམ་བཞིན་སེམས་ནང་གི་གདོན་འདྲེ་དེ་མེད་པར་ཆགས་ཀྱི་རེད། རང་ཤེད་ཚ་པོ་བྱེད་པ་ལས་སེམས་བཟང་བྱས་ན་ལེགས། ཁྱེད་ཀྱིས་གཞན་ལ་ཞེད་སྣང་བསྐུལ་བ་ལས་སེམས་བཟང་བཅངས་ན་བྱས་རྗེས་ཡག་པོ་འཇོག་ཐུབ། ཅེས་བཤད། བུ་ཆུང་བསྟན་འཛིན་བློ་ཕམ་བྱུང་ཡང་། ཁོས་བུམ་པའི་ནང་གི་གདོན་འདྲེས་གང་བཤད་པ་དེར་མུ་མཐུད་ནས་ཉན། གདོན་འདྲེས་བུ་ཆུང་བསྟན་འཛིན་ལ་སྦྲང་སྒོར་ཞིག་སྤྲད་དེ། བརྩེ་སེམས་ཀྱི་རྣམ་འགྱུར་བསྟན་པས། རིམ་བཞིན་གདོན་འདྲེའི་ནུས་པ་ཉམས། གདོན་འདྲེས་གཞན་ལ་ཞེད་སྣང་བསྐུལ་རྒྱུའི་འདུན་པ་ཉུང་དུ་འགྲོ་སྐབས། བྱམས་བརྩེ་ངང་གིས་སྐྱེ་བར་འགྱུར། ཞེས་དེ་ལྟར་རང་ཉིད་ག་ལེར་ཡལ་བཞིན་དུ། ལྟོས་དང་། ངས་གང་བཤད་སོང་། ཞེས་བཤད།